སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཕྱི་ཟླ་6་པའི་ཚེས་28་ནས་འགོ་འཛུགས་ཀྱིས་བོད་དོན་ཞུ་གཏུག་ཆེད་ཡུ་རོབ་རྒྱལ་ཁབ་ཁག་གསུམ་ནང་གཞུང་འབྲེལ་སྐོར་སྐྱོད་གནང་བཞིན་ཡོད་པ་དང་། ཕྱི་ཟླ་7་པའི་ཚེས་2་རེས་གཟའ་ཉི་མ་ནི་ཧྥ་རན་སིའི་རྒྱལ་ས་པེ་རི་སི་ནང་འབྱོར་ཏེ། ཧྥ་རན་སི་བོད་རིགས་ཚོགས་པའི་གཟའ་མཇུག་དཔལ་ཡོན་སློབ་གྲྭར་གཟིགས་སྐོར་དང་། ས་གནས་བོད་རིགས་མི་མང་ཐུག་འཕྲད། ཧྥ་རན་སིའི་ཆབ་སྲིད་མི་སྣ་ཁག་ཅིག་མཇལ་འཕྲད་ཀྱིས་ཞུ་གཏུག་གནང་བཞིན་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་སྐུ་ཚབ་བྱས་ནས་འདི་བཅར་བ་ཡིན་དུས་ཙམ་པ་ལ། དེ་ཡང་བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ཡིན་འདུག་པ་དང་། སྐུ་ཚབ་ཚོགས་ཆུང་དང་ལྷན་བཅར་གནང་མཁན་སྦྲག་སྲིད་སྐུ་ཚབ་དོན་གཅོད་རྒྱལ་ཁང་རིག་འཛིན་ཆོས་སྒྲོན་ལགས་ནས་ཞུ་གཏུག་གྲ་སྒྲིག་གནང་ཕྱོགས་དང་འབྲེལ་བའི་གསུངས་དོན། 17་པའི་སྤྱི་འཐུས་ཚོགས་ཆུང་གི་ད་ལྟ་སྐུ་ངོ་རྣམ་པ་གསུམ་དེ་ཞུ་གཏུག་གི་ལས་འགུལ་ཅིག་གི་ཆེད་དུ་ཨ་ནི་སྦྲག་སེལ་ལ་ཁ་སང་ཚེས་28་ལ་འབྱོར་གནང་བྱས། ཨ་ནི་ལམ་སང་མཛད་རིམ་དབུ་འཛུགས་གནང་བྱས། ཨ་ནི་ཕ་གི་ལ་བཞུགས་པའི་སྐབས་ལ་ཡུ་རོབ་སྤྱི་མཐུན་གྱི་གཞུང་འབྲེལ་གྱི་མི་སྣ་རེད། སྦེལ་ཇམ་གཞུང་གི་མི་སྣ་རེད། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རེད། སྦེལ་ཇམ་གྲོས་ཚོགས་ཀྱི་འཐུས་མི་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། ཨ་ནི་ཁ་སང་ད་ལྟ་ང་རང་ཚོ་སྦེལ་ཇམ་ཁུལ་དུ་བཞུགས་མཁན་གྱི་བོད་མི་ལྷན་རྒྱས་ཨ་ནི་མཇལ་འཕྲད་གནང་བྱས། ད་ད་རིང་དེ་པེ་རིས་ལ་ཕེབས་ཡོད་རེད། ཨ་ནི་ད་པེ་རིས་ལ་ཡིན་པ་ཡིན་ན་ད་ད་རིང་དེ་བོད་མི་ཚོ་དང་མཇལ་འཕྲད་གནང་། ཨ་ནི་ད་ལྟ་གཟའ་མཇུག་སློབ་གྲྭ་ཚོ་ལ་ཨ་ནི་གཟིགས་སྐོར་ཕེབས། ཨ་ནི་སང་ཉིན་ནས་བྱས་ནས་ཨ་ནི་ཚེས་4་དགོང་དག་བར་དུ་ཨ་ནི་དེ་ཧྥ་རན་སི་གི་གཞུང་འབྲེལ་གྱི་མི་སྣ་རེད། ཨ་ནི་གྲོས་ཚོགས་ཀྱི་མི་སྣ་རེད། ཨ་ནི་འདི་མ་ཡིན་པའི་ཡང་གསར་འགོད་པ་ཁག་ཅིག་དང་མཇལ་འཕྲད་གནང་ཡ་རེད། དེ་འདྲས་ཅིག་ང་ཚོ་མཛད་རིམ་བང་སྒྲིག་བྱས། འདི་དང་ཕྱོགས་མཚུངས་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ནས། པེ་རིས་ནས་ང་ཚོ་ཚེས་4་ནས་ང་ཚོ་ལས་སྒྲུབ་བྱས་བྱས། ཨ་ནི་ཚེས་5་ནས་ང་ཚོ་ཕར་ཨ་ནི་འཇར་མ་ནི་འབར་ལིན་ལ་འགྲོ་བྱས། ཕ་གིར་ཡང་ཉི་མ་ལྔ་གི་ཨ་ནི་གྲོས་ཚོགས་འཐུས་མི་ཐུག་འཕྲད་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཐུག་འཕྲད་ཀྱི་ལས་རིམ་ཅིག་བང་བསྒྲིགས་ཡོད་རེད། གཙོ་བོ་འདི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ད་ལན་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་ལྡོག་རེད། ད་ག་ནང་བཞིན་བོད་དོན་ཞུ་གཏུག་གི་ལས་འགུལ་གལ་ཆེན་པོ་ཅིག་ད་ང་ཚོ་སྤེལ་གྱི་ཡོད་རེད། དེ་སྔ་གྲོས་ཆོད་བཞག་ཡོད་རེད། དེའི་གི་བརྒྱུད་རིམ་གྱི་ཐོག་ནས་ད་ལན་དེ་ང་ཚོ་བཅར་ཡོད། ཨ་ནི་ལས་རིམ་འདིའི་འོག་ལ་ད་ལྟ་བར་དུ་ཨ་ནི་ལས་དོན་དཔེ་མི་སྲིད་ཡག་པོ་འགྲུབ་ཀྱི་འདུག། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ང་ཚོ་དོན་ཚན་10་ཅན་གྱི་གང་ལྟར་ང་ཚོ་ཞུ་ཡིག་ཅིག་ང་ཚོ་ཕུལ་གྱི་ཡོད། ཧྥ་རན་སི་ནང་མཛད་འཆར་ཁག་གྲུབ་རྗེས་ཚེས་5་ནས་ཚེས་10་བར་འཇར་མ་ནིའི་གྲོང་ཁྱེར་འབར་ལིན་དུ་མུ་མཐུད་ཞུ་གཏུག་སྐོར་སྐྱོད་གནང་རྒྱུ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུ་གི་ཡོད།